ཧ་ལོ། བཀྲ་ཤིས་བདེ་ལེགས། དེ་ང་ཚོ་ཁྱི་མཉམ་དུ་རྩེད་མོ་རྩེ་བསྡད་ད་དེ། བ་ཏི་ག་ཟིག་ཡོད། No, no, buddy. Buddy. No, buddy, come on, this show. Okay, buddy, ལག་པ་ཁྱེར་ལག་པ། Buddy བཙུགས་དེ་དང་ཨ་ཚ། Buddy ལག་པ། Good, buddy. Good, buddy. ཤོད་ལས། Buddy ཨ་ཅག་ཤོད་ལས། ད་བ་ཏི་ཉའོ། ད་ཕ་ལ་སོ་རྒྱག་ད་ཡང་རྩེད་མོ་རྩེ་མང་དྲགས་ནས་ཡག་པོ་མེད། ཁྱི་སོ་རྒྱག་མཁན་ཆགས་ད་བ་ཏི། རྩེད་མོ་རྩེ་མེད་ཡང་། བ་ཏི་རྩེད་མོ་དེ་ཨ་མ་ཁོ་དེ་ཁ་ལ་ཏི་ཏར་དགོས་རེད་ད། ཁོ་ཆུང་ཆུང་ར་དེ་གི་དེ། ཁོ་རྩེད་མོ་རྩེ་བ་པེན་སི་ཟ་གི་ད་ཁོ། ཡ་བ་ཏི་ཡ་དེ་བ་ཏི། བ་ཏི་ཤོད་དེ་ཤོད། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཁྱི་ག་ཅིག་བུ་སི་ཊར་རེད་བུ་སི་ཊར། འོ་དེ་སྒོར་མོ་460་70་རེད་ཤག་སི་རིན་ཇི་དེ་འདུག་ཨ། དེ་སང་རོ་ཨ་ནི་དེ་ང་ཚོ་ཧོན་སུར་རབ་རྒྱས་གླིང་ལ་ཀོ་རོ་ན་མང་པོ་འདུག་འདི་གི་ཝེ་ཊི་ནེ་རི་དེ་ཚོ་ཕོན་བཏང་ར་ཁྱོན་ནས་ཡོང་གི་མི་འདུག་ཁྱི་ན་ནི་ཁ་སང་ཧེ་མྱངས་སོང་ཨ། བ་ཕྱུགས་དེ་ནད་པ་མཉམ་དུ་ཆགས། ཨ་ནི་བ་ཕྱུགས་ཁབ་རྒྱག་ཡ་སྨན་སྤྲད་ཚང་མ་ང་རང་བྱེད་ཡིན་རོ། ཁྱི་རེ་བིས་ཁབ་དེ་ཚོ་ང་རང་རྒྱག་ཡིན་ཟླ་བ་ཚང་བྱེད་རོ། ད་ད་ལྟ་བུ་སི་ཊར་གྱི་ཟླ་བ་འདི་ཚང་བསྡད་ཡོད་རེད། ད་འདི་གི་བུ་སི་ཊར་ཉོས་ཡོད་རོ། འདི་ཁབ་འདི་ང་རང་རྒྱག་ཡ་ཡིན་འདི་རོ། ཨ་ནི་རྒྱག་མ་ཐུབ་ཡ་ཁྱད་མི་འདུག་འོ་འདི་ཚང་མ་ལོ་ལ་ཨ་ནི་ད་ག་ཞིག་ཧ་གོ་ཡ་ཆེད་དུ་ཏོག་ཙམ་ཨ་ནི་མ་ཞུ་འདོད་བྱུང་སོང་རོ། ཁབ་འདི་སོ་སོ་སོ་རྒྱག་ཡ་འདུག་ཞུ་ཡ་ཡིན། ཁབ་འདི་རྒྱག་པ་ཡིན་ན་ཁྱི་ཐང་པོ་དང་ཨ་ནི་ཡང་སེ་ན་གི་མ་རེད། འདི་ག་ལ་ཨ་ནི་ཁྱི་ད་ལྟ་ཌི་སི་ཊེམ་བར་ན་ནི་ཤེས་ད་འོ་འདི་རྩ་བ་ཉིད་ནས་ཆགས་གི་མ་རེད། བུ་སི་ཊར་འདི་ཏག་ཏག་རྒྱག་དགོས་རེད་ཞུ་ཡ་ཡིན། དེ་ཁབ་ཀྱི་ཆུ་འདི་བླུགས་ཚར་ཡོད་རོ། འདུག་ཕྱིན་ད་ཁབ་འདི་ནང་དབུགས་ལྷག་བཅུག་རྒྱུ་མི་འདུག་གཙོ་བོ་གཙོ་བོ་འདུག་བྱེད་རོ། ད་ཆུ་འདི་ཡར་ཐོན་སོང་ཨ། འདི་པའུ་ཌར་འདི་ཡོད་རེད་ར་མེ་བུ་སི་ཊར་ག་ཅིག་འདི་ནང་ཡར་བླུགས་རེད། འདི་བུ་སི་ཊར་པའུ་ཌར་འདི་བླུགས་ཚར་སོང་ཨ། འདི་ཤེག་ཡག་པོ་བྱེད་དགོས་རེད། ཁོ་རྣམ་པ་སི་ཨ་དེ་ད་བུ་སི་ཊར་ཁབ་དེ་ངས་ཤེག་བྱས་བླུགས་ཚར་ཡོད་རེད་བ། འདི་ནང་ལོགས་ཧྥུ་དེ་འདུག་ཨ། ཧྥུ་དེ་ཡར་འདུག་སྟོན་དགོས་ཀྱི་རེད། ངས་ཨམ་ཆི་ལ་སྐད་ཆ་དྲིས་ཡིན་པ་འདུག་རྒྱབ་ལ་ནི་ཁོ་རང་ལབ་སོང་ར། འདུག་བྱས་ཏེ་ཁབ་གང་ནས་ཆུ་ཐིགས་པ་རྒྱག་ཡ་འགོ་བཙུགས་སོང་ཨ། འདི་ཁྱི་གི་རྐང་པ་འདི་ནས་ཡར་བཙུགས་རེད་ལབ་ཡ་ཡིན་རོ། ད་འདུག་སེ་ཁྱི་འདུག་འཇུས་རོ་ཡག་པོ་བྱས་ནས། ཨེ་ཤི། བ་ཏི། བ་ཏི་བཙུགས་དེ་ད། བསྟན་འཛིན་པད་དཀར། ཁ་སང་རྐང་པ་ཧོ་རྒྱག་བ་ཏི། བ་ཏི། བཙུགས་དེ་ཨ་བ་ཏི། ཨ་ཙི་བ་ཏི་ལ་ཁེངས་མི་འདུག་ཡ། དེ་ད་བ་ཏི། དེ་ད་པ་ལ་བུ་སི་ཊར་རྒྱག་བསྟན་འཛིན་པད་དཀར། དེ་ཤོད་ད་པ་ལ་ཁྱི་འཇུས་ད། པ་ལ་བུ་སི་ཊར་རྒྱག་ཡང་ཁྱི་ལ། དེ་གི་མི་འདུག་ལྕགས་པོ་ཁྱོང་མ་དེ་དེ་ཤོད། དེ། དེ་ཤོད་ད་པ་ལ། ཁྱི་འདི་ནས་སླེབས་མ། ལག་པ་འདི་འདི་གཉིས་འཇུས། ད་དེ། དེ་ནས་འདི་འདི་འཇུས་ཨ། འདི་མགོ་དང་མཉམ་དུ་སླེབས་མ། འོ་དེ་བྱས་ནས། འདི་རྐང་པ་བར་ལ་མ་སལ་འདུག་ཨ། འདི་ལག་པ་དང་རྐང་པ་བར་ལ། འདི་ག་ལ་རྒྱག་པར་ཞུ་ཡ་ཡིན། ང་སེམས་འདི། ཤེས་ཡོད་མ་རེད་པ་ལ། ག་ནས་འཇུ་ཨ་པ་པ། དེ་ཤི། དེ་བཙུགས་དེ་བཙུགས་དེ་བཙུགས་དེ། ཤུགས་ཆེན་པོ་རྒྱག་དེ། ས་རེད། ཨ་དེ་ཁབ་རྒྱག་ཚར་སོང་ཨ། འདུག་སེ་ཕུར་ར། ད་འདི་བུ་སི་ཊར་རེད་རོ། ཁྱི་དཔེ་ཐང་པོ་ཡག་པོ་འདི་རེད་འདི། ཨ་ནི་ཁྱི་ལ་པེ་ཌི་གི་རི་སྤྲད་འོ་འདུག་དུས་གཅིག་ཡིན་གཅིག་མིན་གཅིག་རོ། ཁྱི་ན་ཚ་འདྲ་མ་འདྲ་མ་འཇུ་ཡ་ཆེད་དུ། དེ་པ་པ་བུ་སི་ཊར་རྒྱག་ཚར། ད་སི་རིན་ཇི་བཙུགས་ཤག་པ་ལ་ཞེ་ན་ཚོ། ཨ་དེ་བུ་སི་ཊར་ཁབ་ང་རང་རྒྱག་ཡིན། ད་ཝེ་ཊི་ན་རི་སློབ་སྦྱོང་བྱེད་མཁན་དེ་ཚོ་ཡོང་རོགས་བྱེད་མི་འདུག་དངོས་གནས་བྱས་ན་ཌོག་ཊར་ལབ་དེ། དུས་ཚོད་ག་འདྲ་ཅིག་ལ་སྐད་བཏང་ནས་སླེབས་དགོས་བརྗོད་རོགས། ད་ཡོང་རོགས་བྱེད་མི་འདུག་ད་འདུག་སེ་ང་རང་རྒྱག་བསྡད་ཡོད། ཅི་ལྟར་སྤྲད་ཁུལ། No, buddy, no. ཡ། ཡ། buddy, ཡ། Okay, buddy, good night. དེ་བ་ཏི་རུ་གོ་ཟེར། ཅི་ཀན་རུ་གོ། བ་ཏི། ཡེས། ད་བ་ཏི་ཉལ་ད་ང་ཚོ། ཨོ་དེ། ཨ་དེ། པེ་ཌི་གི་རི་འདི་འདུག་ཨ། པ་པི་ལ་ཁྲིད་འདུག་ཨ་དེ། པ་པི་ལ་ལོགས་ཀ་ཡ་རེད། ཁྱི་ཕྲུག་ལ་སྤྲད་རོ། ཁྱི་རྒན་པ་ལ་སྤྲད་ལོགས་ཀ་འདུག་འདི་ང་ཚོ་ཧ་མ་གོ་སྤྲད་ག་བྱེད་ན། ཁྱི་རྒན་པ་ག་ཅིག་ཆུང་བ་ཟ་ན་ན་གི་འདུག་ཨ་ཁྱི། ཨ་ནི་ཁོ་ཁབ་རྒྱག་རོ། ཨ་དེ་ཞིག་སྤྲད་ཡིན། ཇི་ལྟར་ཁོ་ལ་སྤྲད་ཚར་ཡིན། ཁ་ལག་ད་ར། ཞོགས་ཀས་ཐུག་པ་ལྷག་མ་ཞིག་སྤྲད་ཡིན། ཉིན་གུང་པེ་ཌི་གི་རི་རྒྱག་རྫས་སྤྲད་ཡིན་པ། ད་ད་ལྟ་ཁོ་ཁབ་རྒྱག་ར་སྙིང་རྗེ་ད། ཨ་ནི་དེ་ཞིག་སྤྲད་ཡིན། ཡ་བ་རི་ཤ་བ་ཤ་ཡ། ཁབ་རྒྱག་དུས་གཙོ་བོ་དེ་ཡིན་པ། ན་འདི་ཟ་ཡ། ཡ་བ་རི་ཟ་ཤི། ད་ཁོ་གྲོད་ཁོག་རྒྱག་དེ་དེ་ཟ་གི་མི་འདུག་ཕར་ཞུ་ད་ཁྱེད་རང་གཉིས། ཚི། ད་བ་རི་ཚང་མ་ཤོད་སི་ཡ། ད་ཟ་གི་འདུག་དེ། ཨ་ལེ། ཨོ་ཀེ། ཚང་མ་ལོ་བཀྲ་ཤིས་བདེ་ལེགས་དེ། ཁྱི་བྷི་རིཌ་ཡག་པོ་ཉར་ན་ལས་སླ་པོ་མི་འདུག་ད། ད་ཟ་བཅུག་ཟ་བཅུག་བཙུགས་བཞག་ཁོ་རང་ཟ་བཅུག་ཨ། ཨེ་འདྲ་མ་བྱེད་ད། ཁོ་རང་ཡོད་རྒྱུ་དེ་ཟ་གི་འདུག་ཨ། དང་པོ་བཞག་ད། ཨོ་ཡ། དེ་ཨ་མེ་རི་ཀན་པིཊ་བུ་ལི་རེད་རོ། ཨ་མེ་རི་ཀན་བུ་ལི་ལབ་གི་འདུག་ཨ། དེ་ལ་པིཊ་བུལ། འདི་མིང་ག་ཤེད་ད། བ་ཏི་ར་ནི་ང་ཚོ་ཁྱི་མིང་བ་ཏི། བ་ཏི་ལབ་ན་གྲོགས་པོ། No, no. No, no ལབ་ན་ག་ལབ་དགོས་རེད། བ་ཏི་ཡོད་མང་པོ་ལབ་ཚེ་ད་མིང་གཞན་པ་བཞག་ཡ་མ། བ་ཏི། ད་བཙུགས་བཞག་ཁ་ལག་ཟ་དུས་བཙུགས་མ་བཞག་ན་སོ་རྒྱག་གི་རེད་ད་པ་ལ། ཉི་མ་ཁོ་ཨམ་སི།